མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ། རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི། ཐོན་མི་སམ་བྷོ་ཊས་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་བོའི་ཟློས་གར་བྱ་བ་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་8པ། རྒྱལ་པོ་ཆེན་པོ་དཔལ་སྦྱིན་བྱེད་བི་ན་སྒང་གི་ཡི་རང་སྐྱེས་ཏེ། ལྷའི་རིན་པོ་ཆེ་རྣམ་པ་ལྔ་སྟེ། ཨིནྡྲ་ནཱི་ལ་དང་། ཨིནྡྲ་གོ་བ་དང་། མཐོན་ཀ་དང་། མཐོན་ཀ་ཆེན་པོ་དང་། བཀོད་མཛེས་བཅས་ཐོན་མི་འཁོར་དང་བཅས་པར་སྩལ་ཏེ་ལན་གསུངས་པ། ཀྱེ། བོད་ཡུལ་སིལ་བུའི་ལྗོངས་ནས། དཀའ་བ་བརྒྱ་ཕྲག་ཁྱད་དུ་བསད་དེ། རྒྱ་གར་ཆོས་ཀྱི་གླིང་དུ་ཕེབས་པའི་བུ་ལོན་དག་ཉོན་ཅིག། ལྷའི་རིན་པོ་ཆེ་ཨིནྡྲ་ནཱི་ལ་དང་། ཨིནྡྲ་གོ་བ་དང་། མཐོན་ཀ་དང་། མཐོན་ཀ་ཆེན་པོ་དང་། བཀོད་མཛེས་དང་བཅས་པའི་འབྱུང་ཁུངས་ནི་འདི་ལྟར་ཏེ། སྔོན་ལྷའི་དབང་པོ་བརྒྱ་བྱིན་དང་། ཚངས་པ་དང་། གཟའ་ཆེན་པོ་ཁྱབ་འཇུག་དང་། ལྷའི་བཟོ་བོ་བི་ཤྭ་ཀརྨ་སོགས་སངས་རྒྱས་བཅོམ་ལྡན་འདས། ཡང་དག་པ་འཇིག་རྟེན་མཁྱེན་པ། སྐྱེ་བོ་འདུལ་བའི་ཁ་ལོ་བསྒྱུར་བ། སྟོན་པ་ཤཱཀྱ་ཐུབ་པའི་སྤྱན་སྔར་འདུས་ཤིང་། རེ་བའི་མིག་གིས་ནི་དེའི་ཞལ་ལ་ལྟ། མཆོད་པའི་བྱེ་བྲག་ཀྱང་དེའི་སྐུ་ལ་བྱེད། བསོད་ནམས་ཀྱི་ཚོགས་ཀྱང་དེ་ལ་བརྟེན་ནས་གསོག་པ་ལ། འཕགས་པ་འཇམ་དཔལ་ན་རེ། བཅོམ་ལྡན་འདས། ད་ལྟའི་དུས་སུ་འགྲོ་བ་སེམས་ཅན་རྣམས་ཞལ་ཡང་ཁྱེད་ལ་ལྟ། མཆོད་པ་ཡང་ཁྱེད་ལ་འབུལ། བསོད་ནམས་ཀྱང་ཁྱེད་ལ་བརྟེན་ནས་གསོག་པ་ལ། ནམ་ཞིག་གི་ཚེ། ཁྱེད་དགོངས་པ་མྱ་ངན་ལས་འདས་ན། སེམས་ཅན་ལ་ཚོགས་གསོག་པའི་རྟེན་མེད་པར་འགྱུར་བས། སེམས་ཅན་ལ་ཚོགས་གསོག་པའི་རྟེན་ཞིག་བསྟན་དུ་གསོལ་ཞེས་གསོལ་བ་ནན་གྱིས་བཏབ་པ་ལ་བརྟེན་ནས། བཅོམ་ལྡན་འདས་ཀྱི་ཞལ་འཛུམ་པ་དང་བཅས་པའི་སྒོ་ནས་འོད་ཟེར་རྣམ་པ་བཞི་སྤྲོས་ཤིང་། དེ་ལས་གཅིག་ནི་ལྷ་ཆེན་པོ་ཚངས་པ་དང་། གཅིག་ནི་གཟའ་ཆེན་པོ་ཁྱབ་འཇུག། ཡང་གཅིག་ནི་ལྷའི་བཟོ་བོ་བི་ཤྭ་ཀརྨ་དང་། གཞན་ཞིག་ནི་ལྷའི་དབང་པོ་བརྒྱ་བྱིན་ལ་ཕོག་པས་ཁོ་ཚོ་སྤྲོ་བ་སྐྱེས་ཤིང་། དེ་ནས་ལྷ་ཆེན་པོ་ཚངས་པས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྐུ་དང་། ཁྱབ་འཇུག་གིས་ལོངས་སྤྱོད་རྫོགས་པའི་སྐུ། བརྒྱ་བྱིན་གྱིས་སྤྲུལ་པའི་སྐུ་བཞེངས་རྒྱུར་ཁས་འཆེ་བའི་ཚེ། བི་ཤྭ་ཀརྨ་སྐུ་དེ་དག་གི་བཟོ་བོ་བྱེད་པའི་དམ་བཅའ་ཕུལ་བ་ན། ལྷའི་དབང་པོ་བརྒྱ་བྱིན་གྱིས་33པའི་གནས་ནས་ལྷའི་རིན་པོ་ཆེ་འདི་དག་བསྐུར་རྒྱུར་སྤྱན་དྲངས་པ་ཡིན་ཏེ། དེ་བས་ན་རིན་པོ་ཆེ་འདི་དག་ནི་33པའི་གནས་ནས་སྤྱན་དྲངས་པ་ཡིན་པས། རིན་པོ་ཆེ་འདི་དག་མཐོང་བ་ཙམ་གྱིས་དུག་གསུམ་གྱི་ནད་ཞི་བ། ཐོས་པས་སེམས་སུ་མོས་གུས་སྐྱེ་བ། དྲན་པས་ཡིད་ཀྱི་གདུང་བ་འཇོམས་ཤིང་། ཚ་བའི་དུས་སུ་རེག་ན་ཞལ་བསིལ་བའི་ཡོན་ཏན་དཔག་ཏུ་མེད་པ་ཞིག་མངའ་བ་ལགས། འདི་ནི་ཁྱེད་བུ་ཕྲུག་རྣམས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་གྱི་སློབ་དཔོན་བསྟེན་པའི་ཡོན་དུ་གནང་བ་ཡིན་ཞིང་། འདིའི་ཡོན་ཏན་མཐའ་དག་གི་ནུས་མཐུ་ཁྱེད་ཅག་གི་ཤེས་རབ་གསལ་ཅིང་ལེ་ལོ་དང་ང་རྒྱལ་དང་ཁེངས་པ་སོགས་ཡོན་ཏན་གྱི་གེགས་སུ་འགྱུར་བའི་ཉོན་མོངས་དེ་དག་མ་ལུས་པར་ཞི་སྟེ། བརྩོན་འགྲུས་དང་ལུས་སེམས་ལས་སུ་རུང་བ་དང་། ཡི་གེ་དང་སློབ་དཔོན་ལ་མོས་པ་དང་། ཤེས་འདོད་ཆེ་བ་སོགས་ཀྱི་རྒྱུད་བརླན་ཏེ། ཡི་གེ་དང་སྒྲ་ལ་སོགས་པར་མཁས་པར་གྱུར་ཅིང་། དེ་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སློབ་དཔོན་ཞིག་རྒྱ་གར་ལྷོ་ཕྱོགས་སུ་ཡོད་དེ། ལ་ལས་སློབ་དཔོན་དེའི་མཚན་ལ་ཀླུ་བྱིན་དུ་འབོད་པ་དང་། ཡང་ལ་ལས་ཀླུ་བྱིན་ཧ་ར་དང་། འགའ་ཞིག་གིས་ཀླུ་བུ་ཧ་ར། འགའ་རེས་སློབ་དཔོན་ལེགས་བྱིན་དུ་ཡང་འབོད་པར་སྣང་། ཁྱེད་བུ་ལོན་རྣམས་དེར་སོང་ལ། སྒྲ་དང་ཡི་གེ་མཁས་པར་སྦྱོངས་ཏེ། བོད་ཡུལ་དུ་ཡི་གེའི་སྒྲོན་མེ་སྦར་བར་གྱིས་ཤིག། ཅེས་བདུད་རྩི་ལྟ་བུའི་གསུང་གི་དགའ་སྟོན་བྱས་པ་ན། འཁོར་འབངས་གཞན་རྣམས་ཀྱིས་ལེགས་སྦྱར་གྱི་སྐད་མི་ཤེས་པས། རྒྱལ་པོ་དཔལ་སྦྱིན་བྱེད་ཀྱི་གསུང་གི་སྙིང་པོ་མ་གོ་ན་ཡང་། གང་ལྟར་རྒྱལ་པོའི་སྐུ་ཡི་ཡོན་ཏན་ཞལ་འཛུམ་ཞིང་གཟི་བརྗིད་འབར་བ་དང་། གསུང་གི་ཡོན་ཏན་གདངས་ཟབ་ཅིང་རྣ་བར་སྙན་པ། ཐུགས་ཀྱི་ཡོན་ཏན་རྒྱུད་དུལ་ཅིང་ངང་རྒྱུད་འཇམ་པ་སོགས་མཐོང་ཐོས་སུ་གྱུར་བས། རང་དབང་མེད་པར་མིག་ཟུང་ནས་མཆི་མ་བཞུར་བྱུང་། ཡིན་ན་ཡང་ཐོན་མི་ཨ་ནི་ཏས་རྒྱལ་པོའི་བདུད་རྩི་ལྟ་བུའི་གསུང་དེ་ཐོས་པས། རྒྱ་གར་ཡུལ་དུ་དཀའ་བ་བརྒྱ་ཕྲག་སྤྱད་དེ། ལྷག་པའི་ངལ་དུབ་མཐའ་དག་མེད་པར་གྱུར་ཅིང་། སློབ་དཔོན་ཆེན་པོ་བྲམ་ཟེ་ཀླུ་བྱིན་ཟེར་བ་དེར་བསྟེན་འདོད་ཀྱི་འདུན་པ་གཟུགས་ཅན་བཞིན་དུ་ཤར་བར་གྱུར། ལྷ་ཆེན་པོས་ཐོན་མི་འཁོར་དང་བཅས་པ་ལ་ལྷའི་རིན་པོ་ཆེ་རྣམ་པ་ལྔ་དང་། གཞན་ཡང་ཟས་ཀྱི་ཕུད་ཀྱིས་བསྩལ་ཏེ་ཚིམ་པར་བྱེད་ཀྱིས། ད་གཟོད་རྒྱ་གར་ལྷོ་ཕྱོགས་སུ་ལམ་མཁན་བཏང་ཞིང་། ཐོན་མི་འཁོར་དང་བཅས་པ་དེ་ལ་བརྟེན་ཏེ་སྐྱོད་པས། བྲམ་ཟེ་ཀླུ་བྱིན་ཀ་བ་དེའི་རྗེས་སུ་བརྟོལ་བར་གྱུར་ཏོ། གནས་དེ་ནི་ཇི་ལྟ་བུ་ཞིག་ཡིན་སྙམ་ན། མཐོན་མཐིང་བཻ་ཌཱུརྱ་ཕྱེད་མའི་མདངས་འཛིན་པའི་ནམ་མཁའི་ཁྱོན་ནི། འཁོར་ལོ་རྩིབས་བརྒྱད་ཅིག་དང་མཚུངས་པ་དང་། བར་བར་གྱི་རི་ལ་བཀྲ་ཤིས་པའི་མཚན་མ་བརྒྱད་དེ། འཁོར་ལོ་དང་གདུགས་དང་རྒྱལ་མཚན་དང་དཔལ་བེའུ་དང་པདྨ་དང་གསེར་ཉ་དང་བུམ་པ་དང་། དུང་དཀར་བཅས་ཀྱིས་རྣམ་པར་བརྒྱན་པའི་རི་སུལ་དང་རྫ་རྒྱུད་རྣམས་སུ་ལྷུང་ལྷུང་དལ་གྱིས་འབབ་པའི་ཆུ་བོ་རྣམས་ནི་བསིལ་བ་དང་། ཡངས་པ་དང་། ཞིམ་པ་དང་། འཇམ་པ་དང་། དྭངས་ཤིང་གཙང་བ་དང་། དྲི་ང་མེད་པ་དང་། མགྲིན་པར་བདེ་བ་དང་། ལྟོ་བར་མི་གནོད་པ་ལ་སོགས་པའི་ཡན་ལག་བརྒྱད་ཀ་ཚང་བ་དང་། ནེ་ཙོའི་སྒྲོ་ཐུལ་དང་འདྲའི་ས་གཞི་མཐའ་དག་ནི། ངོས་འཇམ་ཞིང་མེ་ཏོག་པདྨའི་ཁ་བྱེ་བ་ལྟར་ཁོད་ཡངས་ཤིང་འཇམ་ལ་སྙོམས་པ་དང་། ཁོ་ར་ཁོར་ཡུག་གི་ཙན་དན་དམར་པོའི་ནགས་ཚལ་དུ་བྱ་རིགས་སྣ་ཚོགས་ཀྱིས་མགྲིན་པའི་རྫ་རྔ་འཁྲོལ་བའི་གླུ་ལེན་པ་དང་། གཞན་ཡང་དེ་ན་བསིལ་རླུང་འཇམ་པོ་རྒྱུ་བ་ལས། དྲག་རླུང་ཤྭ་ཡུག་རླུང་གི་མིང་ཡང་མེད། བཙལ་ཀྱང་མི་རྙེད། དུས་བཞིར་མེ་ཏོག་སྣ་ཚོགས་བཞད་པ་ལས། དབྱར་དགུན་སྟོན་དཔྱིད་བྱ་བའི་མིང་ཡང་མེད། བཙལ་ཀྱང་མི་རྙེད་པས། ས་གཞི་པདྨའི་འདབ་ལྟར་འཇམ་པ་ལས། གཡང་གཟར་བྲག་རོང་བྱ་བའི་མིང་ཡང་མེད། བཙལ་ཀྱང་མི་རྙེད། རྒྱུད་འཇམ་སྤུ་སྡུག་བྱ་ཡི་མགྲིན་སྙན་ལས། གཏུམ་སྤྱོད་གཅན་གཟན་ཁྲོ་བོའི་མིང་ཡང་མེད། བཙལ་ཀྱང་མི་རྙེད། ཆོས་ལྡན་བྲམ་ཟེའི་བརྟུལ་ཞུགས་གནས་པ་ལས། རིགས་ངན་ཤན་པ་བྱ་བའི་མིང་ཡང་མེད། བཙལ་ཀྱང་མི་རྙེད། དེ་ལ་གནས་པའི་བྲམ་ཟེ་སྐལ་བ་བཟང་། ཆོས་སྤྱོད་ཡོན་ཏན་བཟང་བའི་རྒྱུད་ཀྱང་དུལ། ཆོས་ཀྱི་འབངས་རྣམས་སློབ་དཔོན་བཀའ་ལ་ཉན། སློབ་དཔོན་ཕྱོགས་རིས་སྤངས་ཏེ་འཁོར་རྣམས་སྐྱོང་། ཞེས་ཀྱང་གྲགས་སོ། དེ་ལྟར་བཀྲ་ཤིས་ཤིང་ཉམས་དགའ་བའི་གནས་དེ་ན། མཐོ་རིས་ཡོན་ཏན་བདུན་དང་ལྡན་པའི་མཁས་པ་བྲམ་ཟེ་ལི་བྱིན་དེ་ནི། སྙན་གྲགས་དང་བསྙེན་བཀུར་སོགས་འུར་རྡོ་ལྟར་རིང་དུ་སྤངས་ཏེ་བཞུགས་ན་ཡང་། ཇི་སྐད་དུ། སཱ་ལའི་འགྲམ་ནི་ས་རམ་དུ། གནས་ཀྱང་འོད་ནི་མཁའ་ལ་འཕྲོ། ཟེར་བ་ལྟར། རྟེན་དེ་ལ་འབྱོར་བའི་ཡོན་ཏན་ལ་གཞི་ཞེས་གྲགས་པ་དང་། བཀུར་སྟི་དང་། ལོངས་སྤྱོད་སོགས་མི་མཁོ་བཞིན་དུ། ཆུ་གཏེར་ཆེན་པོ། ཆུ་བོ་མཐའ་དག་ཕྱོགས་བཞི་ནས་འདུས་པ་ལྟར། རྒྱ་གར་ལྷོ་ཤར་ཀུན་ཏུ་དེའི་སྙན་གྲགས་ཁོ་ནས་ཁྱབ་པ་དང་། སློབ་དཔོན་དེ་མཐོ་རིས་ཡོན་ཏན་བདུན་དང་ལྡན་པའི་ཚུལ་ནི་འདི་ལྟར་ཏེ། རིགས་ཕུན་སུམ་ཚོགས་པ་རྒྱ་གར་འཕགས་པའི་ཡུལ་གྱི་རིགས་བཞི་ལས། རང་བྱུང་སྤྱི་བོའི་ལྡིང་ཁང་ན་བསམ་གཏན་ལ་བརྟེན་པའི་བྲམ་ཟེའི་རིགས་སུ་འཁྲུངས་པ་དང་། གཟུགས་ཕུན་སུམ་ཚོགས་པ་མི་ཁོམ་པ་བརྒྱད་དང་། བྲམ་ཟེའི་དད་པ་བརྒྱད་དང་། དལ་འབྱོར་ལྔ་དང་། རང་འབྱོར་ལྔ་དང་གཞན་འབྱོར་ལྔ་སྟེ། ཆོས་18་ཚང་བའི་དལ་འབྱོར་རིན་པོ་ཆེ་ལ། ཤེས་རབ་ཕུན་སུམ་ཚོགས་པ་ལྷན་སྐྱེས་དང་སྦྱངས་སྟོབས། བླང་དང་དོར་བྱའི་གནས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དང་། གཞན་ཡང་ཟབ་པ་དང་གསལ་བ་དང་། མྱུར་བའི་ཤེས་རབ་གསུམ་གྱིས་ཆེས་ཆེར་ཕྱུག་ཅིང་། འབྱོར་བ་ཕུན་སུམ་ཚོགས་པར་ནོར་དང་རིན་པོ་ཆེ་དང་གཏེར་ལ་སོགས་པ། ཕྱི་ཡུལ་གྱི་འབྱོར་བ་དང་། རིག་པ་དང་། སྒྱུ་རྩལ་དང་ཆོས་དང་། སྤྱོད་ལམ་སོགས། རང་གི་འབྱོར་བ་ཆེན་པོ་ཆེས་ཆེར་དར་བའི་རྟེན་དེ་ཡང་། རྩྭ་རྩེ་ལ་ཆུ་ཆགས་པ་དང་། ལ་ཁའི་ཉི་ཟེར་ལྟ་བུར་སྐད་ཅིག་སྐད་ཅིག་ཙམ་གྱིས་ཆོས་མ་ཡིན་པར་སྐུ་རྡོ་ཇི་ལྟར་བརྟན་པས་གཞུང་ལུགས་འཆད་པ་ལ་ཚེ་རིང་བའི་རྐྱེན་ཚང་བ་དང་། དེ་ཡང་ཚེ་རིང་བ་ཙམ་ཁོ་ན་མ་ཡིན་པར། ཕྱི་རྐྱེན་འབྱུང་བོའི་ཁམས་སྙོམས་པར་སྤྱིར་ཡུལ་ཁམས་འདི་ལ་ནད་ཉུང་ཞིང་། ནང་རྐྱེན་དུག་ལྔ་རང་ཞིར་སོང་བས་རྟེན་དེ་ལ་ནད་མེད་པ་ལ། སྐབས་དེ་ཤེད་དུ་ནི་ཡུལ་ཁམས་ཕན་ཚུན་བར་གྱི་འཁྲུག་རྩོད་མེད་པས་ཡི་གེ་སློབ་པ་ལ་སྐལ་བ་བཟང་ངོ་། དེ་ལྟ་བུའི་སློབ་དཔོན་ཞིག་རིན་པོ་ཆེའི་གཞལ་ཡས་ཁང་ཞིག་ན་འདུག་པ་མཐོང་བའི་མོད་ལ། ཐོགས་མེད་ལུས་ཡོངས་སུ་སྤུ་ལོང་གིས་ཡིད་ལ་མོས་གུས་ཚད་མེད་པ་ཞིག་བྱུང་སྟེ། སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་ལ་བོད་ལུགས་ཀྱི་ཕྱག་འཚལ། སློབ་དཔོན་གྱི་ཞབས་སུ་གསེར་དང་གཟི་འོད་འཕྲོ་བཞིན་པའི་ནོར་སྨིན་འཇོམས་དང་། གཞན་ཡང་རྒྱ་གར་རྒྱལ་པོ་དཔལ་སྦྱིན་བྱིན་སྦུ་ན་ལྷ་ཆེན་གྱིས་གནང་བའི་ལྷའི་རིན་པོ་ཆེ་རྣམ་པ་ལྔ་སོགས་སྤུངས་ཏེ། གདུང་ཤུགས་དྲག་པོས་གསོལ་བ། ཐུགས་རྗེ་རབ་རྒྱས་རྣམ་འཕྲུལ་ལྷ་ཡི་རིགས། དལ་འབྱོར་འབྱོར་གྱི་རྟེན་ལ་སྐུ་གཟུགས་ལེགས། ཤེས་རབ་ཕུན་སུམ་ཚོགས་པའི་བླང་དོར་ཆེན། སྒྲ་དང་ཡི་གེའི་ནོར་གྱི་དབང་ཕྱུག་ཐོབ། སྐུ་དབང་བརྟན་ཅིང་སྐུ་ཚེ་རིང་བ་ལ། དུག་ལྔ་རང་ཞིར་སོང་བའི་ནད་ལས་གྲོལ། ཡིད་འཁྲུགས་མེད་པའི་སྐལ་བ་བཟང་བོ་ལ། གཞུང་ལུགས་འཆད་པའི་སློབ་དཔོན་ཁྱེད་འདྲ་དཀོན། ཡོན་ཏན་ལྡན་པའི་བྲམ་ཟེའི་ཁྱིམ་དུ་འཁྲུངས། ཚེ་སྔོན་ཡོན་ཏན་འབྱུང་བ་སོང་བའི་མཐུས། ལུང་རིགས་ཡི་གེའི་སྒྲ་ལ་ཕུལ་དུ་ཕྱིན། མཁས་གྲུབ་རིག་འཛིན་བྲམ་ཟེ་ཆེན་པོ་ཁྱོད། ཅུང་ཟད་བདག་ལ་དགོངས་ཤིང་གསན་དུ་གསོལ། བདག་ནི་མཐའ་འཁོབ་བོད་ཀྱི་བློན་པོ་སྟེ། བདག་གི་རྒྱལ་པོ་སྲོང་བཙན་སྒམ་པོ་ལགས། ཁོ་བོའི་མིང་ལ་ཐོན་མི་ཨ་ནུ་ཟེར། མི་རྒྱུད་ལྷ་ཡིས་མཛད་པའི་རྒྱལ་པོ་སྟེ། 13་ལོན་ནས་གསེར་གྱི་ཁྲི་ལ་བཀོད། རིན་ཆེན་ཁྲི་ཡི་སྟེང་དུ་བཞུགས་པའི་དུས། འཁོར་འབངས་རྣམས་ལ་བཀའ་རྒྱ་བསྒོ་བ་དང་། འདོད་ཡོན་ལྔ་ཡི་ལོངས་སྤྱོད་སྤེལ་བ་དང་། རྒྱལ་ཁྲིམས་ཆ་དང་ཕན་ཚུན་སྐྱེས་བསྐུར་བ། འོན་ཀྱང་བོད་ན་ཡི་གེའི་སྲོལ་མེད་ཕྱིར། རྒྱལ་པོ་ཆེན་པོ་ཤིན་ཏུ་ཐུགས་མུག་ནས། བདག་ལ་ཕྱག་རྟེན་རྒྱ་ཆེན་བསྐུར་ནས་ནི། ཚ་བའི་ཡུལ་འདིར་ཡི་གེ་འཚོལ་དུ་བཏང་། མཁས་པ་ཁྱེད་ཀྱི་སྒྲ་ཚད་ཡི་གེའི་ཚོགས། མ་ལུས་བདག་ལ་གནང་བར་མཛད་དུ་གསོལ། སྒྲ་དང་ཡི་གེ་བསྟན་པའི་གཏང་རག་ཏུ། རིན་ཆེན་གསེར་དང་ནོར་སྨིན་འཇིམ་ཞེས། མཚན་མོར་སྨག་རུམ་སྟུག་པོས་བཞག་པས་ཀྱང་། དེ་ཡི་སྨིན་པ་མ་ལུས་གསལ་མཛད་པའི། རིན་ཆེན་བྲིས་སུ་འོད་ཀྱི་འཕྲོ་འདུ་ཅན། རྐྱེན་དང་འཕྲད་ན་བཀྲ་ཤིས་རི་མོ་ཤར། གཞན་ཡང་རྒྱལ་པོ་བི་ན་ལྷ་ཆེན་གྱིས། སྐྱབས་སྦྱིན་ཕྱག་གིས་བསྟན་པའི་རིན་ཆེན་ནོར། བཻ་ཌཱུརྱ་མཐོན་ཀ་ལྷ་ཡི་རིན་ཆེན་ལྔ། ཁྱེད་ཀྱི་ཞབས་སུ་གུས་པས་ཕུལ་བ་ལ། བཞེས་ཏེ་ཡི་གེའི་རྣམ་གཞག་བསྟན་པར་འཚལ། ཞེས་ཞུས་ཏེ། རིན་པོ་ཆེ་དེ་དག་སློབ་དཔོན་ལ་ཕུལ་ཏེ། པུས་མོའི་ལྷ་ང་སར་བཙུགས། ཕྱག་ཐལ་མོ་སྦྱར། གདོང་མཆི་མས་གང་། མགོ་བོ་བྲང་ཁར་སྨད་དེ་བཞུགས་པ་ལ། བྲམ་ཟེ་ཆེན་པོ་དེའི་ཐུགས་སུ། བུ་ཕྲུག་འདིའི་བཤད་ཚུལ་ལ་བརྟགས་ན། ཁོ་ནི་བློ་རིག་རྒོད་ཅིང་ཡིད་གཞུང་བ་ཞིག་ཡིན་པ་ཤེས་ནུས་ཀྱང་། གང་ལྟར་སློབ་དཔོན་མཚན་ཉིད་ཚང་བ་ཞིག་ཡིན་ན། གདུལ་བྱའི་སྣོད་ཀྱི་སྐྱོན་གསུམ་སྟེ། སྣོད་ཁ་སྦུབ་དང་ཞབས་རྡོལ་དང་། མི་གཙང་བ་དག་ངེས་པར་སྤངས་ཡོད་མེད་ལ་བརྟག་དགོས། དེ་ཡང་སྣོད་ཁ་སྦུབ་ལྟ་བུའི་གདུལ་བྱ་རང་གི་འཁོར་དུ་འདུས་ན། སློབ་དཔོན་རང་ཉིད་ནས་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་དེ། གཞུང་ལུགས་ཅི་དང་ཅི་ཡང་རུང་གདུལ་བྱའི་སྣོད་དུ་བདུད་རྩིའི་ཚུལ་དུ་བླུགས་ན་ཡང་། གདུལ་བྱ་དེའི་ལུས་སློབ་དཔོན་གྱི་མདུན་དུ་ཡོད་ཀྱང་སེམས་སློབ་དཔོན་གྱི་མདུན་དུ་མེད་པས། ཡོན་ཏན་ཅི་ཡང་ཡིད་ལ་མི་འབབ་པས་མི་ཕན། ཡང་སྣོད་ཞབས་རྡོལ་ལྟ་བུའི་གདུལ་བྱ་རང་གི་འཁོར་དུ་འདུས་ན། རང་གི་ཡི་གེ་དང་སྒྲ་ལ་སོགས་པའི་རྣམ་གཞག་དེ་གདུལ་བྱའི་རྣ་བར་འབབ་སྲིད་མོད། འོན་ཀྱང་བདུད་རྩིའི་སྣོད་དེ་ཞབས་རྡོལ་བ་ལྟར། བཅུད་ཇི་ཙམ་བླུགས་ཀྱང་མི་ཆགས་པས་མི་ཕན། ཡང་སྣོད་མི་གཙང་བ་ལྟ་བུའི་གདུལ་བྱ་རང་གི་འཁོར་དུ་འདུས་ན། སློབ་དཔོན་གྱིས་འཆད་ཚུལ་དང་བསྟན་ཚུལ་གདུལ་བྱའི་སྣོད་དུ་ཆགས་པ་ལ་སྐྱོན་མི་མངའ་ཡང་། གལ་སྲིད་སྣོད་དེ་ནི་དུག་ཅན་ལ་སོགས་པའི་སྐྱོན་དང་ལྡན་པ་ཞིག་ཡིན་ཚེ། སློབ་དཔོན་གྱི་བསྟན་ཚུལ་དང་འཆད་ཚུལ་དེ་བདུད་རྩི་དུག་སྣོད་དུ་བླུགས་པ་ལྟར། གཞན་ལ་འཚེ་བའི་རྫས་སུ་གྱུར་བས། དེ་ལས་ལྷག་པའི་ཉེས་པ་ཆེན་པོ་ནི་གང་དུ་ཡང་རྙེད་ཐབས་མེད་ལ། དེས་ནམ་ཞིག་གི་ཚེ་རང་གཞན་ཀུན་ཕུང་ལ་སྦྱོར་བར་ངེས་པས། སློབ་དཔོན་གྱི་མཚན་ཉིད་ཐོག་ཚད་གཅིག་གི་གདུལ་བྱའི་སྣོད་གསུམ་ལ་བརྟག་རྒྱུ་དེ་ནི་ཤིན་ཏུ་གལ་ཆེ་བར་འདུག། ཡིན་ན་ཡང་བུ་ཕྲུག་འདི་སམ་ཀྲི་ཏའི་སྐད་ལ་འདི་ལྟར་བྱང་བ་ནི་ངོ་མ་སྨྲ་བརྗོད་ལས་འགོངས་པའི་ཡ་མཚན་ཞིག་གོ་སྙམ་སྟེ། རེ་ཞིག་ལ་སློབ་དཔོན་རང་ཉིད་ཀྱང་ཡ་མཚན་གྱི་རྒྱ་ལ་ཚུད། དེའི་ཚེ་ན། སློབ་དཔོན་གང་དུ་བཞུགས་པའི་གཞལ་ཡས་ཁང་གི་རིན་པོ་ཆེ་མཐའ་དག་ལ་གཤོག་པའི་ཉི་ཟེར་ཕོག་ཅིང་། རྐྱེན་དེ་ལ་བརྟེན་ཏེ་རིན་པོ་ཆེ་མཐའ་དག་ལས་འོད་ཟེར་སྣ་ཚོགས་འཕྲོས་ཤིང་། འོད་ཟེར་དེ་དག་གཞལ་ཡས་ཁང་ཡོངས་སུ་ཁྱབ་པ་ན། སློབ་དཔོན་ཆེན་པོ་བྲམ་ཟེ་ལི་བྱིན་མདུན་གྱི་གསེར་དང་ལྷའི་རིན་པོ་ཆེ་རྣམ་པ་ལྔ། ནོར་མི་འཇིམ་གྱིས་ཀྱང་འོད་ཟེར་སྣ་ལྔ་འཕྲོས་པ་དང་། འོད་ཀྱི་དྲ་བ་དེ་དག་ཕན་ཚུན་གཅིག་ལ་གཅིག་འཐམ་པའི་གོ་སྐབས་དེ་དང་བསྟུན་ནས། དུམ་བུ་དུམ་བུར་ཆད་པའི་འོད་ཟེར་དེ་དག་ནོར་མི་འཇིམ་རང་གི་ཁོངས་སུ་བསྡུས་པ་དང་། དེ་ནས་སླར་ཡང་འོད་ཟེར་དེ་དག་ཕྱིར་འཕྲོས་པའི་ཚེ། དང་པོ་འཁོར་ལོ་རིན་པོ་ཆེའི་རྣམ་པར་གྲུབ་པ་དང་། དེ་ནས་རྒྱལ་མཚན་གྱི་རིས་དང་། དེ་འཇིག་པ་ན་གསེར་གྱི་ཉ་མོ་གཉིས་ཀྱི་གཟུགས་སུ་ཤར་བ་དང་། དེ་ཡང་ནུབ་པ་ན་དུང་གི་རིས་དང་དེ་ནས་བུམ་པའི་གཟུགས། ཅུང་ཟད་ནས་པདྨའི་དབྱིབས་དང་། མཇུག་མཐར་དཔའ་བོའི་གཟུགས་སུ་ཤར་ཏེ། སློབ་དཔོན་ལི་བྱིན་གྱི་སྙིང་གར་ཐིམ་པ་ན། སློབ་དཔོན་ཆེན་པོ་འོད་ཀྱི་དྲ་བའི་དབུས་སུ་བསྟིམས་ཏེ། གཟི་བྱིན་སྔར་ལས་ཆེ་བར་གྱུར། དེ་ལྟར་སློབ་དཔོན་གྱི་སེམས་སུ། དགའ་སྤྲོ་བརྗོད་མི་ཤེས་པ་ཞིག་སྐྱེ་བཞིན་འདི་སྙམ་དུ་སེམས་སོ། བུ་ཕྲུག་འདིའི་སྐད་ཆ་བཤད་ལུགས་ཀྱི་ཀུན་སློང་ལ་བརྟགས་ན། སྣོད་ཀྱི་སྐྱོན་གསུམ་ཚང་བའི་གདུལ་བྱའི་རིགས་སུ་མི་གཏོགས་པ་འདྲ། དེ་ཡང་ཁོ་རང་ནས་སློབ་ཡོན་དུ་ཕུལ་བའི་ལེགས་སྐྱེས་དང་། སྙིགས་མར་གནས་པའི་རིན་པོ་ཆེ་གཉིས་ཀྱི་འོད་ཟེར་གཅིག་ཏུ་འདུས་ཏེ། ནོར་མི་འཇིམ་ཟེར་བའི་ཁོངས་སུ་ཐིམ་པའི་རྟེན་འབྲེལ་ལ་བཤད་ན། ཁོ་བོའི་བསྟན་ཚུལ་བོད་ཀྱི་བློན་པོ་འདིའི་བློ་གྲོས་ཀྱིས་གཅུན་ཐུབ་པར་མ་ཟད། འོད་ཟེར་དེ་དག་ནོར་མི་འཇིམ་ལས་ཕྱིར་འཕྲོ་སྐབས་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོའི་གཟུགས་སུ་གྲུབ་པ་འདིར་བརྟགས་ན། ཁོ་བོས་བསྟན་པའི་ཡོན་ཏན་མཐའ་དག་བུ་བློན་འདིས་ཤེས་རབ་རྣོན་པོས་ལེགས་པར་བརྟགས་ཏེ། གཞན་ལ་འཆད་པ་དང་རྩོད་པ་དང་རྩོམ་པའི་སྐབས་ཀྱང་འཇིག་རྟེན་རྒུད་པའི་རྒྱུ་རུ་མི་འགྱུར་བར། གང་དུ་བསྟན་པའི་ཡུལ་དེ་བཀྲ་ཤིས་པར་འགྱུར་བ་མཚོན་འདུག། ཡིན་ན་ཡང་བུ་བློན་འདི་སྟོན་པ་སུ་ལ་དད་དམ། ཆོས་ལུགས་གང་ལ་མོས་སམ། སྤྱིར་སེམས་ཅན་གྱི་ལུས་ཀྱི་ཕུལ་བྱུང་ལ་འཕེལ་འགྲིབ་མེད་ན་ཡང་། དེ་ཡང་བློ་ཡི་བྱེད་པ་ལ་བརྟེན་ཏེ་གྲུབ་མཐའ་བཟང་ངན་འཛིན་པའི་ཁྱད་པར་གྱིས་ཕུལ་བྱུང་དང་འགྲིབ་པ་སོགས་ཀྱི་རྣམ་གྲངས་བྱུང་བ་ཡིན་པས། གལ་སྲིད་བུ་བློན་འདི་གྲུབ་མཐའ་ངན་པ་འཛིན་མཁན་ཞིག་ཡིན་ན། ཁོ་བོ་གདུལ་བྱར་མི་འོས་སྙམ་སྟེ་ཉམས་སད་ཀྱི་ངང་ནས་གསོལ་བ། ལེགས་པར་ཉོན་ཞིག་སྐལ་ལྡན་རིགས་ཀྱི་བུ། ཐོན་མི་ཟེར་བའི་བློན་པོ་རིག་པ་ཅན། ཐག་རིང་ཡུལ་ནས་དཀའ་བ་བརྒྱ་ཕྲག་གིས། རྒྱ་གར་ཡུལ་དུ་ཕེབས་པ་བརྩོན་འགྲུས་ཆེ། བོད་དང་རྒྱ་གར་ཡུལ་ཐག་རིང་དྲགས་པས། ཕན་ཚུན་རྒྱུས་མེད་སྐད་དང་ཆོས་མི་འདྲ། དེ་བཞིན་བསྟན་དང་སྟོན་པའི་ལུགས་མི་མཚུངས། ཁྱོད་ཀྱི་ཡུལ་ན་གྲུབ་མཐའ་ག་འདྲ་འདུག། དེ་ཡི་བསྟན་དང་ལྟ་བ་ག་འདྲ་འདུག། ཁྱེད་ཉིད་མོས་པ་གྲུབ་མཐའ་གང་ལ་མོས། བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་དེས། དགོས་པ་དུ་མར་དམིགས་ཏེ་རྒྱ་གར་དུ། ཡི་གེ་སློབ་ཏུ་ཁྱོད་རང་མངགས་ལགས་ན། སློབ་དཔོན་ཅི་འདྲ་ཞིག་ལ་ཚུལ་ཇི་ལྟར། བསྟེན་པའི་གོ་རིམ་བདག་ལ་བསྙད་པར་མཛོད། བདག་གི་ཡུལ་ན་གྲུབ་མཐའ་འདི་ལྟ་སྟེ། གནའ་དུས་སྟོན་པ་སེར་སྐྱ་མཆོད་འོས་ཞེས། གཉིས་ཤིག་བྱུང་སྟེ་གཞུང་མང་བརྩམས་པ་དེ། བདག་དག་གཏན་ཚིགས་དུ་མས་འཐད་པར་བསྒྲུབས། དེ་ཉིད་འཆིང་གྲོལ་ཀུན་གྱི་གཞིར་འཇོག། དེ་ལས་སྐྱེས་པའི་གྲུབ་མཐའི་རྣམ་གྲངས་ནི། གྲངས་ཀྱིས་མི་ཆོད་མདོ་ཙམ་འདི་ལྟར་ཏེ། འཇིག་རྟེན་མིག་གིས་རྒྱང་འཕེན་གྲུབ་མཐའ་བརྩམས། སྐྱེ་བ་སྔ་ཕྱི་མི་འདོད་ཁྱད་པར་སྨྲ། སྟོན་པ་སེར་སྐྱའི་གྲངས་ཅན་གཞུང་ལུགས་བརྩམས། ཤེས་བྱ་25འི་གྲངས་ངེས་དེ་ལྟར་གྲགས། ཚངས་པས་ཚངས་པ་པ་ཡི་རྣམ་གྲངས་ཞེས། རིག་བྱེད་ཁོ་ན་རང་བྱུང་ཚད་མར་འདོད། བླ་མ་ཟླ་བས་ཁྱབ་འཇུག་པ་དེ་གསུངས། འཇུག་པ་བཅུ་ཡིས་འགྲོ་དོན་བྱེད་པར་སེམས། རྒྱལ་དཔོག་པ་ནི་རྒྱལ་དཔོག་བྱ་བས་བརྩམས། ཀུན་མཁྱེན་མེས་པོས་ལྟ་བ་དེ་ཡིས་བཤད། རྐང་མིག་སོགས་ཀྱིས་དབང་ཕྱུག་པ་དེ་གསུངས། དབང་ཕྱུག་ཡོན་ཏན་བརྒྱད་ཀ་ཁྱེད་ལ་སྤྲོ། འུག་པས་བྱེ་བྲག་པ་ཡི་གཞུང་ལུགས་བརྩམས། སྤྱི་དང་བྱེ་བྲག་རྣམ་གཞག་རྒྱ་ཆེར་སྨྲ། དྲང་སྲོང་མཆོད་འོས་གསལ་བྱེད་གྲུབ་མཐའ་བརྩམས། སྐྱེ་དངོས་སེམས་ལྡན་ཡིད་ཚུལ་འདི་ཡིས་བཤད། འདི་ལ་སོགས་པའི་གྲུབ་མཐའ་མང་ན་ཡང་། ཚེ་ལོ་100ཡི་དུས་སུ་ལུམ་བིའི་ཚལ། རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པ་འཁྲུངས། མཛད་པ་12ཆོས་འཁོར་རིམ་པ་གསུམ། བསྐོར་བས་འཇིག་རྟེན་ཁམས་ཀུན་ཤེས་པར་གྱུར། དེ་ལྟའི་ཕྱི་ནང་གྲུབ་མཐའ་རྒྱ་མཚོ་ལས། ཁྱོད་རང་དད་པ་སྟོན་པ་གང་ལ་དད། གཞུང་ལུགས་གང་ཞིག་རང་ལ་ཕན་པར་སྙམ། ཞེས་བརྗོད་བཞིན། ཐོན་མི་འཁོར་བཅས་ལ་སྤྱན་རས་ཕུར་ཚུགས་སུ་གཏད།